ར་ཤི་ཡའི་ཁྲིམས་ཁང་ཞིག་གིས་ཡུལ་དེའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཨ་ལེག་སི་ནེ་ཝེ་ནི་ཐོག་ལོ་3དང་ཕྱེད་ཀའི་རིང་བཙོན་འཇུག་ཉེས་ཆད་གཏོང་རྒྱུའི་ཐག་གཅོད་བྱས་པ་དང་དུས་མཉམ་དུ། རེས་གཟའ་མིག་དམར་ཉིན་གཞུང་ལ་ངོ་རྒོལ་བྱེད་མཁན་ཚོར་ར་ཤི་ཡའི་གཞུང་གིས་དྲག་གནོན་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། དེའི་སྔོན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ནེ་ཝེ་ནི་འཇར་མ་ནི་ལ་སྨན་བཅོས་བྱེད་དུ་མ་བསྐྱོད་གོང་དུ། ཁོང་གིས་ཁྲིམས་ཁང་ལ་གཏའ་དངུལ་སྤྲད་པའི་ཐོག་ནས་བཙོན་ནས་གློད་གྲོལ་ཐོབ་པ་བྱུང་ཡོད་ཀྱང་། མཛེ་དུག་ཕོག་པའི་རྗེས་ཁོང་གིས་འཇར་མ་ནི་ལ་སྨན་བཅོས་ཆེད་དུ་བསྐྱོད་པ་དེ་ཁྲིམས་འགལ་ཡིན་ལུགས་བརྗོད་དེ། ད་ལྟའི་ཁྲིམས་ཐག་དེ་བཅད་པ་ཞིག་ཡིན་པ་དེ་ལྟར་ཡང་ཨ་མི་རི་ཀའི་གཞུང་གིས་གནད་དོན་དེའི་ཐད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱས་པའི་རྗེས། དགོས་ངེས་ཀྱི་བྱ་ཐབས་ཤིག་ལག་བསྟར་བྱེད་སྲིད་ལུགས་བརྗོད་ཡོད་པ་རེད། We are going to look very carefully at the deteriorating human rights. ང་ཚོས་ར་ཤི་ཡའི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་ཐད་ལྟ་ཞིབ་ནན་པོ་བྱེད་འཆར་ཡོད་ལ། དམིགས་བསལ་ནེ་ཝེ་ནི་ཐོག་ག་རེ་བྱས་ཡོད་མེད་དང་། དེ་བཞིན་ནེ་ཝེ་ནི་འཛིན་བཟུང་བྱས་པའི་རྗེས་ར་ཤི་ཡའི་མང་ཚོགས་ཀྱིས་བློ་སྟོབས་ཆེན་པོའི་ཐོག་ནས་གཞུང་ལམ་ཁག་ཏུ་ངོ་རྒོལ་བྱས་པའི་སྐབས། ངོ་རྒོལ་བ་ཕོན་ཆེ་འཛིན་བཟུང་བྱས་ཡོད་པ་དེ་དག་ལ་ག་རེ་བྱས་ཡོད་མེད་བཅས་ལ་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱས་ཏེ། འོས་འཚམ་གྱི་བྱ་ཐབས་ཤིག་ལག་བསྟར་བྱ་རྒྱུ་ཡིན། ཨ་མི་རི་ཀས་གནད་དོན་འདིའི་ཐད་བསམ་གཞིག་བྱེད་བཞིན་ཡོད་ཀྱང་། ནེ་ཝེ་ནི་ལ་རྒྱབ་སྐྱོར་བྱེད་མཁན་ར་ཤི་ཡའི་མང་ཚོགས་ཀྱིས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་སྲིད་འཛིན་པུ་ཏིན་དང་ཁོང་དང་འབྲེལ་བ་ཉེ་བོ་ཡོད་པའི་ར་ཤི་ཡའི་དཔོན་རིགས་ཚོར་དཔལ་འབྱོར་གྱི་ཉེས་ཆད་གཏོང་དགོས་པའི་འབོད་སྐུལ་ཞུ་གི་ཡོད་པ་རེད། But on the other hand, if the West does nothing, དངོས་འབྲེལ་བྱས་ན་ར་ཤི་ཡའི་དཔོན་རིགས་ཚོར་དཔལ་འབྱོར་ཉེས་ཆད་གཏོང་དགོས་ངེས་ཤིག་ཡིན། གང་ལ་ཟེར་ན་དེ་ལྟར་མ་བྱས་ཚེ་ར་ཤི་ཡའི་ནང་འགྱུར་བ་གང་ཡང་འགྲོ་མི་སྲིད། འོན་ཀྱང་ཕྱོགས་གཞན་ཞིག་ནས་གལ་ཏེ་ནུབ་ཕྱོགས་ཡུལ་གྲུ་ཁག་གིས་གང་ཡང་མ་བྱས་པར་དེ་མུར་བཞག་པ་ཡིན་ན། ར་ཤི་ཡའི་ས་ཐོག་ཏུ་གནས་ཚུལ་ག་རེ་བྱུང་ཀྱང་དེར་རྒྱལ་ཁབ་དེ་དག་གིས་དོ་སྣང་མེད་པའི་རྣམ་པ་ཐོན་གྱི་རེད། ནེ་ཝེ་ནི་ཐོག་བཅད་ཁྲ་བཏང་བ་དེ་ནི་ཕྱི་ལོ་2014ལོ་ནས་བཟུང་ཁོང་གིས་ངན་ཇུས་མགོ་སྐོར་བཏང་ཡོད་ཚུལ་གྱི་གྱོད་གཞི་དང་འབྲེལ་བ་ཡོད་པ་ཞིག་ཡིན་ནའང་། ཡུ་རོབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཁང་ཞིག་གིས་ཁོང་ལ་ཉེས་འཛུགས་བྱས་པ་དེ་དག་ནི་ཁྲིམས་མཐུན་མ་ཡིན་པར། ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཐབས་སུ་བྱས་པ་ཞིག་ཡིན་ལུགས་བརྗོད་ཡོད་པ་རེད། He released that video on Putin's palace. ནེ་ཝེ་ནི་ར་ཤི་ཡར་ཕྱིར་ལོག་བྱས་མ་ཐག་འཛིན་བཟུང་བྱས་པའི་རྗེས། ལོ་མང་རིང་ར་ཤི་ཡའི་གཞུང་གི་བྱ་སྤྱོད་ལ་འདོད་བློ་མི་ཁེངས་མཁན་ཡུལ་མི་སྟོང་ཕྲག་མང་པོས་གཞུང་ལམ་ཁག་ལ་བསྐྱོད་དེ་ངོ་རྒོལ་བྱས་ཡོད་པ་དང་། ནེ་ཝེ་ནི་ཐོག་བཙོན་འཇུག་ཉེས་ཆད་བཏང་བ་དེས་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱེད་ཤུགས་ཆེ་རུ་འགྲོ་སྲིད་ལུགས་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།